ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཡིན་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་རོ། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ད་རིང་ག་ལ་གོ་བསམ་ན་ད་རིང་ང་འདི་བཅར་དགོས་རྒྱུ་མཚན་དེ་ད་ང་རང་ཚོ་གི་ཡུ་རོབ་ནང་ལ་ཡོད་རོ། ཨ་ནི་ད་ལྟ་རྐང་རྩེད་སྤོ་ལོའི་རྒྱལ་ཡུམ་ཆེན་མོ་ད་ལན་འགོ་བཙུགས་འདུག་རོ། འདི་ག་ལ་ཅིག་གསལ་བསྒྲགས་འདྲ་བོ་ཉུང་ཉུང་ཞིག་བྱེད་ན་བསམ་སོང་རོ། གང་ཡིན་ཟེར་ན་ད་འདི་མགྱོགས་པོ་ཕལ་ཆེར་མགྱོགས་པོ་སླེབས་འགྲོ་འདུག་བ། དེ་ང་རང་ཚོ་ད་ཡུ་རོབ་ནང་ལ་ད་ལན་རྒྱལ་ཡུམ་ཆེན་མོ་དེ་རྐང་རྩེད་སྤོ་ལོ་དེ་ཐེངས་མ་དང་པོ་ཆགས་ཀྱི་འདུག་རོ། ཨ་ནི་ཁ་སང་སྔོན་ནས་ད་ང་རང་ཚོ་ཚོགས་པ་ནང་ལ་མང་པོ་ཅིག་ལ་གསལ་བསྒྲགས་བྱས་ཚར་རེད། ད་རིང་ངས་ཀྱི་ཡང་ངས་འདི་ནང་ལ་བརྙན་ཐུང་བརྒྱུད་ནས་མི་མང་ཚོ་མང་ཧ་གོ་གི་རེད་བསམ་གྱི་འདུག་རོ། ཨ་ནི་རྐང་རྩེད་སྤོ་ལོ་དེ་ཨ་ནི་ད་ལོ་དེ་ཡུ་རོབ་ནང་ལ་རྒྱལ་ཡུམ་ཆེན་མོ་དེ་ཐེངས་མ་དང་པོ་ཆགས་ཀྱི་འདུག་དེ་ཡིན་ཙང་འདི་ལ་བོད་ཡིག་ནས་ཡི་གེ་བྲིས་འདུག་རོ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་སུད་སི་ས་གནས་ཛུ་རིག་ཨལ་སི་ཁར་ས་ཨལ་སི་ཏི་ཏན་དུ་ཡུ་རོབ་རྒྱལ་སྤྱིའི་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་འགྲན་བསྡུར་གོ་སྒྲིག་གནང་གཏན་འཁེལ་བའི་ཡོངས་ཁྱབ་གསལ་བསྒྲགས་བཞིན་རྒྱབ་སྐྱོར་མཚོན་ཆེད་ས་གནས་བོད་རིགས་གང་མང་ཉེ་ཕེབས་ཡོང་བ་ཞུ་ཟེར་བ། ཨ་ནི་སུད་སི་ལ་བཞུགས་མཁན་ཨ་ནི་མི་མང་གང་མང་མང་རྒྱབ་སྐྱོར་བྱེད་ག་འདི་ཉིན་མོ་འདི་ཕེབས་རོགས་གནང་ཞུ་ཕེབས་རོགས་གནང་ཞུ་ཡིན་རོ། གང་ཡིན་ཟེར་ན་ང་རང་ཚོ་སུད་སི་བོད་རིགས་མི་མང་གི་དེ་ཡི་གེ་དེ་འབོད་སྐུལ་ཞུས་ཡོད་རེད། ཨ་ནི་མི་གང་མང་མང་ཕེབས་རོགས་གནང་ཟེར་ན། རྩེད་འགྲན་སྐབས་སུ་ར་ཉམས་མྱོང་ཅན་གྱི་རྩེད་དབང་དང་དང་བླངས་ཞབས་ཞུའི་འབོད་སྐུལ་གནང་གི་འདུག་ཨ་ནི་གང་ཡིན་ཟེར་ན་རོ། ཨ་ནི་འདི་སྐབས་ལ་ནི་དང་བླངས་ཞབས་ཞུ་འདི་ནས་དགོས་ཀྱི་ཡོད་ས་རེད། གང་ཡིན་ཟེར་ན་ད་རྒྱལ་ཡུམ་ཆེན་པོ་སྐབས་ལ་ལས་ཀ་མང་པོ་ཅིག་ཡོད་རོ། དཔེར་ན་ཡར་མར་ཁ་ལག་རྒྱག་མཁན་ལ་སོགས་པ་གཙང་མ་བཟོ་མཁན་ལ་སོགས་པ་འདི་ཁོ་རང་ཚོ་གི་ནི་དང་བླངས་འདི་འདྲའི་དོན་གཉེར་ཡོད་ན་རོ། འདི་འདྲ་ཅིག་ཕ་གི་ལ་མི་དགོས་ཀྱི་འདུག་རོ། འབོད་སྐུལ་གནང་གི་འདུག་ལྷན་རྒྱས་དུས་མཚམས་འབྲེལ་ཡོང་ངེས་པར་དུ་འབྲེལ་གཏུག་ཡོང་བའི་རེ་སྨོན་ཞུ་ཟེར། ཁྱེད་རྣམ་པ་ཚང་མ་འབྲེལ་བ་ཞུ་ས་གི་ནི་ག་བ་འབྲེལ་བ་ཞུ་ན་ངེད་ཀྱི་འདི་ཕོན་ནམ་བར་དེ་འོག་ལ་བྲིས་བཞག་རོ། ནི་ཐུགས་རྗེ་ཆེ་ཟེར། ཚེས་གྲངས་ཟེར་2025སྤྱི་ཟླ་8པའི་ཚེས་14ནས་ཚེས་16བར་དུ་རེད་ཤག་རོ། ད་2020སྤྱི་ཟླ་8པ་ལ་ད་ད་ལྟ་འགོ་བཙུགས་ས་ར་ད་མགྱོགས་པོ་རེད་འདུག་བ། དེ་ཡིན་ཙང་ས་གནས་དེ་ཛུ་རིག་ལ་བརྩི་གི་འདུག་རོ། ནས་འབྲེལ་གཏུག་ཨ་ནི་ཕ་གི་གི་འབྲེལ་བ་བྱེད་ས་ཅིག་རོ། ད་ལྟ་བསམ་གྲུབ་ལགས་ལས་འདུག་རོ། བསམ་གྲུབ་ཀྱི་ཞལ་པར་ནམ་བར་དེ་ངས་འདི་འོག་ལ་བཞག་བཞག་གོ། ཁྱེད་རྣམ་པ་ཚང་མ་གི་ཡང་དེ་འདྲས་ཀྱི་དང་བླངས་ཀྱི་ཨ་ནི་ག་ས་རྒྱལ་ཡུམ་ཆེན་མོ་སྒང་ལ་དང་བླངས་ཀྱི་རོགས་པ་བྱེད་མཁན་བྱེད་ཀྱི་དུས་ཚོད་ཡོད་ན་དེ་འདྲ་ལ་ཕེབས་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གྱི་འདུག་རོ། འདི་ག་ལ་ང་རང་ཚོ་ད་ལྟ་སུད་སི་ལ་ད་ཡུ་རོབ་ནང་ལ་འགོ་བཙུགས་དེ་ན་ད་ནས་དང་པོ་དེ་སུད་སི་ལ་ང་རང་ཚོ་འགོ་བཙུགས་དགོས་འདུག་ཛུ་རིག་ལ། དེ་ཡིན་ཙང་ཛུ་རིག་ལ་བཞུགས་མཁན་ཡིན་ན་རེད། མང་པོ་ཅིག་ཡང་ཐག་ཉེ་བོ་ཛུ་རིག་གི་ཉེ་འགྲམ་ལ་ཁྱེད་རྣམ་པ་ཚང་མ་དང་བླངས་དེ་འདྲའི་དོན་གཉེར་ཡོད་ན་རོ། ཨ་ནི་འདི་བ་ཁ་པར་ནམ་བར་འདི་འོག་ལ་བཞག་དགོས་རོ། ཨ་ནི་བསམ་གྲུབ་ལགས་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། འོ་འདི་འདྲ་རེད་ཤག་རོ། འདི་སྐབས་ལ་གཙོ་བོ་དེ་ང་རང་ཚོ་ད་འདི་ནང་ལ་སྐུ་མགྲོན་གཙོ་བོ་དེ་ད་ལྟ་རྐང་རྩེད་སྤོ་ལོ་རྩེད་མཁན་ཨ་ནི་མི་ད་ལྟ་ཛུ་རིག་ད་ལྟ་ནོར་བུ་ལྷག་པ་ལགས་ཤིག་འདུག་རོ། ནོར་བུ་ལྷག་པ་ཁོ་ཡང་ཛུ་རིག་ནང་ལ་དུས་རྒྱུན་དུ་སུད་སི་གི་ཛུ་རིག་ཊིམ་ཡོད་ར། འདི་ནང་རྐང་རྩེད་སྤོ་ལོ་རྩེད་མཁན་དེ་འདྲ་རེད་ཤག་འདི་དང་མཉམ་དུ་ཡང་གཞན་པ་བཅས་འདུག་ག་རེ་ཟ། ཚ་བ་ལགས་ཤིག་འདུག་ཚ་བ་ཅི་བི་ཡོ་ལགས་ཤིག་འདུག་ར། འོ་འདི་ཡང་ཨེཕ་སི་ཛུ་རིག་རེད་ཤག་ར་བ། དེ་ཡིན་ཙང་ཨ་ནི་རྐང་རྩེད་སྤོ་ལོ་ལ་ཧ་ལས་པའི་མཁས་པ་དང་དེ་ཚོའི་སྐུ་མགྲོན་མི་གཉིས་ཕེབས་ཀྱི་འདུག་ར་བ། འོ་འདི་འདྲ་ཞུ་གི་འདུག་ཨ་ནི་གཙོ་བོ་དེ་ཨ་ནི་ད་ལྟ་གི་ཊིམ་འདི་14ཡོད་ས་རེད་ཡ། ཊིམ་14། ཊིམ་14ནང་ནས་ཨིང་ལན་ཡོད་པ་ར། ཧྥ་རན་སི་བྱས། སྦེལ་ཇམ་བྱས། སུའི་ཙི་ལན་བྱས། ཨི་ཊ་ལི། ལེག་ཏེན་སི་ཊན། འདི་ནང་བཞིན་གྱི་མང་པོ་འདུག་ར་བ། རྩེད་མོ་རྩེ་མཁན་ཧ་ལས་པའི་མང་པོ་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་འདི་སྐབས་ལ་ནི་རྒྱབ་སྐྱོར་བྱེད་ག་ལ་ཕེབས་རོགས་གནང་ཞུ་ཡས་ར་བ། ད་ང་རང་ཚོ་སུད་སི་ལ་ད་ལྟ་གནམ་གཤིས་ཡག་པའི་སྐབས་ར་བ། འདི་ད་ལན་འདི་ངེད་ཀྱི་ནི་དྲ་རྒྱ་གི་བརྒྱུད་ནས་འདི་གསལ་བསྒྲགས་བྱས། གང་ཡིན་ཟེར་ན་དེང་སང་དུས་ཚོད་ལ་ཡི་གེ་འདི་བཏང་བཞག་པ་ནི་མི་དེ་ཚོ་གི་ཞེ་དྲག་ཞེ་དྲག་གི་ལྟ་གི་མི་འདུག་བ། འདི་ཡིན་ཙང་དྲ་རྒྱ་ལས་དེ་དེང་སང་དུས་ཚོད་ལ་དྲ་རྒྱ་དེ་ལྟད་མོ་ཡག་ཤོས་འདྲ་བོ་ཆགས་ཀྱི་རེད། དེ་འདྲ་ཡིན་པའི་ཆ་ནས་དྲ་རྒྱ་ལ་ཁྱེད་རྣམ་པ་ཚང་མ་ངེད་ཀྱི་བརྙན་ཐུང་ལྟ་མཁན་ད་ལྟ་སུད་སི་ནང་ལ་ཧ་ལས་པའི་མང་པོ་ཡོད་རེད། ད་ལྟ་སྐབས་ལ་ཡ་ཁྱེད་རྣམ་པ་ཚང་མ་དུས་ཚོད་ཡོད་ན་འདི་སྐབས་ལ་ཨ་ནི་ཕ་གི་ལ་རྒྱབ་སྐྱོར་བྱེད་ག་ངེས་པར་དུ་ཕེབས་རོགས་གནང་ཞུ་ཡས་ར། འདི་ནང་ནས་ཕལ་ཆེར་རྒྱ་གར་ནས་སྐུ་མགྲོན་ཁ་ཤས་ཤིག་ཕེབས་ཀྱི་ཡོད་ས་རེད། སྐུ་མགྲོན་ག་ཚོད་ས་བཞི་ས་གཅིག་ས། ནི་ད་ལན་འདི་དངོས་གནས་རྐང་རྩེད་སྤོ་ལོ་འདི་ལྟད་མོ་ཆེན་པོ་ཡོད་ས་རེད། ཁྱེད་རྣམ་པ་ཚང་མ་ཕ་གི་ལ་མི་མང་གང་མང་མང་རྒྱབ་སྐྱོར་མཚོན་བྱེད་ཀྱི་ཕེབས་རོགས་གནང་ཞུ་ཡས་ར། ཁོ་རང་ཚོ་ང་ལ་གསལ་བསྒྲགས་བྱེད་རོགས་གནང་ཟེར་ནས་འདི་འདྲ་ཞིག་ཞུ་གི་འདུག་འདི་ནང་བཞིན་གྱི་ད་ངེད་ཀྱི་ཞེ་དྲག་སྐད་ཆ་བཤད་ཤེས་ཀྱི་མ་རེད། སློབ་སྦྱོང་དེ་ཞེ་དྲག་ཡོད་མ་རེད་དེ། ངེད་ཀྱི་གང་ཡིན་ཟེར་ལྟད་མོ་ལྟ་མཁན་ཤུགས་ཆེ་སུད་སི་ནང་བཞུགས་ཀྱི་ཡོད་ཙང་། དེ་འདྲ་གི་ཆེད་དུ་ངེད་ཀྱིས་གསལ་བསྒྲགས་ཅིག་བྱེད་ན་བསམ་སོང་ར། འོ་འདི་འདྲ་ཅིག་ཕན་ཐོགས་འདུག་བ། འདྲ་བོ་ཞིག་མཐོང་སོང་ར། ཨ་ནི་ཁྱེད་རྣམ་པ་ཚང་མ་ཨ་ནི་དང་བླངས་ཀྱི་ཞབས་ཞུ་བ་དེ་འདྲ་ཡོད་ན་ར། ཨ་ནི་ ཁོ་རང་ག་ཅིག་ཁ་པར་ནམ་བར་དེ་ངས་འོག་ལ་བཞག་བཞག་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་ཁ་ཐུག་ཁ་པར་བཏང་ན་རེད། དེ་ནང་བཞིན་གྱི་ང་ལ་འབྲེལ་བ་བྱས་ན་ཡང་འགྲིག་གི་རེད་བ། ཨ་ནི་གཙོ་བོ་དེ་ད་ལྟ་ཀོན་ཊེག་པར་སོན་དེ་བསམ་གྲུབ་ལགས་རེད་འདུག་བ། བསམ་གྲུབ་དེ་ཕལ་ཆེར་ཨིང་ལན་ནས་ཡིན་བསམ་སོང་བ། ཨིང་ལན་ནས་ཡིན་ས་རེད། དེ་ཡིན་ཙང་ཁོ་རང་ག་ཅིག་ངེད་ཀྱི་ཁ་པར་ནམ་བར་དེ་འདི་འོག་ལ་བཞག་གི་ཡིན་རོ། ཝ་ཊི་སེབ་ནམ་བར་འདུག་རོ། དེ་ནང་བཞིན་གྱི་ཨི་མེལ་ཨའི་ཌི་འདུག་འོ་འདི་འདྲ་རེད་ཤག་རོ། མོ་ཁོ་ཨིང་ལན་རེད་ཤག་ཀརྨ་བསམ་གྲུབ་ཕོརམ་ཨིང་ལན་རེད་འདུག་རོ། འོ་འདི་འདྲ་འདྲ་བོ་རེད་ཤག་ཨ་ནི་མི་མང་ཚང་མ་གཙོ་བོ་དེ་ད་རྒྱབ་སྐྱོར་བྱེད་ག་ཕེབས་རོགས་གནང་ཞུ་ཡིན་རོ། ཨ་ནི་འདི་དང་ཆབས་ཅིག་ཁྱེད་རྣམ་པ་ཚང་མ་གི་དང་བླངས་ཀྱི་ཞབས་ཕྱི་ཞུ་ཡས་ཀྱི་དེ་ནི་འདོད་པ་ཡོད་ན་རོ། ཨ་ནི་ཁ་ཐུག་ཁོ་རང་ལ་འབྲེལ་བ་བྱས་བྱས། ཕ་གི་ལ་ཁ་ལག་ཡར་མར་སྐྱེལ་རེད། དེ་ནང་བཞིན་གཙང་མ་བཟོ་ཡས་རེད། དེ་ནང་བཞིན་ཡར་མར་ཆུ་སྐྱེལ་ལ་སོགས་པ་ལས་ཀ་མང་པོ་ཡོད་རོ། ཨ་ནི་གང་ཡིན་ཟེར་ན་ད་ལན་དེ་ཚར་དང་པོ་ཆགས་ཀྱི་ཡོད་རེད། ད་ལན་ཡག་པོ་ཆགས་ན་ནི་མ་འོངས་པ་ལ་ཡང་རྩེད་མོ་རྩེ་མཁན་ད་ང་ཚོ་མང་རུ་མང་རུ་འགྲོ་གི་རེད། ལོ་རེ་ལོ་རེ་ལ་ཡོད། འོ་འདི་འདྲའི་འདྲ་བོ་ཅིག་རེད་ཤག་རོ། ད་ལན་གྱི་ད་ཁྱབ་བསྒྲགས་དེ་གསལ་བསྒྲགས་ལ་འོར་ཁ་ལོ་ད་དེ་དཔེ་གལ་ཆེན་པོ་འདྲ་ཞིག་མཐོང་སོང་ར། གང་ཡིན་ཟེར་ན་GCM International Europe་2025་ར་ནི་མགྱོགས་པོ་ཛུ་རིག་ལ་འགོ་བཙུགས་འདུག་ར། འོ་འདི་འདྲ་བོ་ཅིག་ཞུ་གིན་འགྲོ་སོང་། དེ་ནང་བཞིན་གྱི་ད་ངེད་ཀྱི་ལབ་པ་ནང་བཞིན་གྱི་ད་རྐང་རྩེད་སྤོ་ལོ་ལ་ད་ལྟ་སྐད་གྲགས་ཆེན་པོ་ཛུ་རིག་ནང་ཊིམ་རྩེ་མཁན་མི་གཉིས་ད་དེ་འདྲ་སླེབས་ཀྱི་འདུག་ར། འདི་ནང་བཞིན་གྱི་ནི་རྒྱ་གར་ནས་རེད། དེ་ནང་བཞིན་གྱི་སྐུ་མགྲོན་ཧྥ་རན་སི་ནས་རེད། མང་པོ་ཅིག་ཕེབས་ཀྱི་འདུག་ར། འོ་འདི་འདྲ་བོ་ཅིག་རེད་ཤག་ད་ལྟ་གི་གནས་ཚུལ་ལ་འོར་ད་འདི་གསལ་བསྒྲགས་འདི་ར། མི་མང་ཚང་མ་སུད་སི་ལ་བཞུགས་མཁན་རེད། ཡུ་རོབ་ལ་བཞུགས་མཁན་རེད། ཚང་མ་རྒྱབ་སྐྱོར་བྱེད་ག་ལྟད་མོ་ལྟ་ག་ཕེབས་རོགས་གནང་ཞུ་ཡ་ཡིན་ར། འོ་འདི་རང་ཡིན། ད་རིང་གི་བརྙན་ཐུང་དམིགས་བསལ་གཙོ་བོ་འདི་རྐང་རྩེད་སྤོ་ལོ་རང་ག་ལ་ཡིན་ར། ས་གི་ནས་བརྙན་ཐུང་གཞན་པ་ག་ལ་ཡང་ཕུལ་ཆོག་པ་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་ཡིན་གཅིག་མིན་གཅིག་ངའི་བརྙན་ཐུང་ལྟ་ཚར་རྗེས་ལ་ཡིན་གཅིག་མིན་གཅིག་ང་རང་གི་བརྙན་ཐུང་འདི་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ར། ད་ཕལ་ཆེར་5K་སླེབས་འགྲོ་འདུག་ར། ཕལ་ཆེར་མི་10་འདྲ་བོ་དགོས་ཀྱི་འདུག 5K་སླེབས་འགྲོ། འདི་བརྙན་ཐུང་ལྟ་ཚར་རྗེས་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་། ཚང་མ་གིས་རྒྱབ་སྐྱོར་གང་མང་མང་གནང་རོགས། ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ཐུགས་རྗེ་གནང་། ཨ་ནི་མགྱོགས་པོ་མཇལ་ཡོང་། ཚང་མ་ལ་ས་གི་ནས་ཡང་བརྙན་ཐུང་གཞན་པ་མཇལ་གྱི་འདུག་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་